ཡང་ཉི་མ་གཉིས་བཟོས་མ་རག་ཡ། ཨ་ནི་དེ་བཞིན་ནི་མཆོད་མེ་སྤར་ཡ་རེད། ད་བུ་མོ་ཚོའི་སྤར་ར། ཡོན་ཆབ་འདི་ཚོ་ལ། ཨ་ནི་ད་དེ། མཆོད་མེ་སྤར་སྤར་ནི་མི་འདུག་ཨེ་འདྲ་ནག་པོ་རུ་ཆགས་འདུག་ད་ནག་པོ་ལ། ཨེ་འདྲ་ཤི་ན། འདི་ཤི་ན་ཨ་ནི་གཙང་མེར། ཨ་ནི། ད་ཟླ་བ་གཅིག་གཅིག་ལ་ཐེངས་མ་གཅིག་མ་ཤི་བྱས་རང་མི་རང་གཙང་མ་བཟོས་ཏེ། གཙང་མ་བཟོས་ཏེ། ད་དེ་ནས་གཙང་མ་བཟོས་འོ་བསམ་ད་ང་མ་འགྲོ་ངས་ནས་གཙང་མ་བཟོས་ནས་བཞག་ཡིན་ར། ནི། ཁྱེད་རང་ཚོ་ག་འདྲས་བདེ་བོ་ཡིན་ན། བདེ་བོ་ཡོད་ཤག་ར། ད་ལྟ་འདི་ད་ཁ་བཏགས་ཚང་མ་བརྗེ་པོ་རྒྱག་ཡིན། ད་སྔོན་ལ་སྒང་བྱས་སྒང་གཙང་མ་གཙང་མ་བཟོས། འདི་སྐུད་པ་རེ་མར་ཕབ་པ་ཡིན། ཕབ་བྱས་ཨ་ནི་ཚང་མ་གཙང་མ་བཟོས། ཨ་ནི་མཇལ་དར་ཚོ་བརྗེ་པོ་རྒྱག་ཡིན། ད་ལྟ་འདི་ཚང་མ་མར་ཕབ་པ་ཡིན་ར། ཨ་ནི་ག་ལེ་ག་ལེ་བྱོས། ཚར་ན་ཨ་ནི་ངས་སྟོན་དགོས། ད་ངེད་ཀྱི་པོཊ་ཆུང་ཆུང་ཞིག་ནང་ལ་མ་ནི་པི་ལན་ཅིག་བཙུགས་བཞག་ཡོད་ད་ར། ཨ་ནི་འོན་ཏེ་རིང་པོ་རུ་ཆ་བཞག་ཨ་ནི་འོན་ཏེ་ངེད་ལ་མཆོད་གཤོམ་སྒང་ལ་དེ་འགྲིག་ན་ག་འདྲས་འདུག་ལབ་ན་ཁོ་ལ་སྐད་ཆ་དྲིས་ད། ཨ་ནི་ཁོ་ཡག་པོ་འདུག་རོ་ཞིག་ལབ་སོང་ད་ར། ཨ་ནི་འོན་ཏེ་རེད་ད། ངེད་ཀྱི་མཆོད་གཤོམ་འདི་ཚར་སོང་། ཨ་ནི་གཟིགས་རོགས་གནང་ག་འདྲ་འདུག་ཨ་ནི་འདི་ཤམ་བུ་འདི་ང་རང་རང་བཟོས་ཡིན། འདི་ངའི་ལོ་གསར་ཞིག་དང་འོན་ཏེ་བཟོས་ཡིན། ཨ་ནི་བཟོས་ཏེ་འགྲིག་དེ་འགྲིག་མི་འདུག་འགྲིག་མི་འདུག་ན་ཨ་ནི་ང་ལ་ཀོ་མེན་སེག་ཤན་ནང་ལ་གསུང་རོགས་གནང་། ཨ་ཅེ་ན་ད། ཧ་གོ་ར་ཡང་ནོར་འཁྲུལ་དེ་སོ་སོ་ནོར་འཁྲུལ་དེ་ཧ་གོ་ར། འོང་ཅི་དེ་རེད། ད་དེ་རིང་ཨ་འདྲ་དགའ་ཉེ་གྲོགས་ཟེར་ར་ང་དེ་སེམས་པ་ཁ་ལོ་སྐྱིད་པོ་མི་འདུག་ར། ཨ་ནི་འདི་བྱས་ནས་དེ་གཙང་མ་བཟོས། ཨ་ནི་ཨ་འདྲ་རུ་གར་བྱས་མི་འདུག་ཨ་ནི་ད་དེ་སེམས་པ་དེ་ལྷོད་ཡངས་རུ་འགྲོ་ཟེར་ར། ད་ང་སང་ཉིན་འགྲོ་ཡ་ར་ཡང་། ཨ་ནོ་ཆེན་ད་དེ་རིང་ཨ་འདྲ་རུ་གཙང་མ་བཟོས་བྱས་ཡིན་ར། ད་ཉི་མ་ཁ་ཤས་ཤིག་ཡོད་མ་ར་ཡང་ང་། དེ་བྱེད་དུ་ཡིན། ཨ་ནི་ངའི་མཆོད་གཤོམ་འདི་ག་འདྲ་འདུག་ཁྱེད་རང་ཚོ་གསུང་རོགས་གནང་། ད་ང་སང་ཉིན་འགྲོ་ཡ་ར། ད་དེ་རིང་དེ་སེམས་པ་ཞོགས་ཀ་ནས་སྐྱིད་པོ་འགྲོ་ཞིག་མི་འདུག་ད་ར། ཨ་ནི་ངའི་བུ་མོ་ཆུང་བ་དེ་གས་འདྲ་ལབ་སོང་། ག་བ། ད་ང་སུ་མཉམ་དུ་ཉལ་དགོས་རེད་ལབ་སོང་ད་ར། ཉི་མ་གཉིས། ཨ་ནི་འོན་ཚེ་ན་ང་ཞོགས་ཀ་ནས་དེ་སེམས་པ་སྐྱིད་པོ་འགྲོ་ཞིག་དེ་འདྲ་མི་འདུག་ད་ར། ལོག་འདོད་བཟོས་མེད། ཨ་ནི། ཏིས་ལས་ཀ་ལྷག་མ་ཡིན་ཡོད་ར། འོ་འདི་འདི་ལས་ཀ་བྱེད་དེ་འདི་ར། ཨ་ནི་འདི་ད་སེམས་པ་རོ་སྐྱིད་པོ་མེད་བྱས་ཨ་ནི། ཉི་མ་གཉིས་གང་འདྲ་རོ་ཉོབ་ཏོ་རོ་ཅིག་ཕིལ་རོ་བྱེད་ཟེར་ར། ཨ་ནི་ད་ཨ་ནི་མཆོད་གཤོམ་རོ་གཙང་མ་གཙང་མ་བཟོས་ར། ད་ཨ་འདི་ཨོ་སུ། ད་ང་ད་ཏིས་ལྷོད་ཡངས་རོ་ཞིག་འགྲོ་ཟེར་ར། ཨ་ནི་ད་ཟེར་ད་དེ་རིང་ད་ག་རང་ཡིན། ཨ་ནི་གལ་སྲིད་བརྙན་ཐུང་འདི་ནོར་འགྲོ་ཡིན་ན་ཨ་ནི་གཟིགས་རོགས་གནང་། ངེད་ཀྱི་མཆོད་གཤོམ་གང་ཚ་དེ་ཡང་སྒོས་ཅིག་གཟིགས་རོགས་གནང་། ག་འདྲའི་རོ་ཞིག་འདུག་གལ་སྲིད་ནོར་འགྲོ་ཡིན་ན་ཨ་ནི་ལའིཀ་ཤེར་ཀོ་མེན་སབ་སི་ཀ་རའིབ་ག་རེ་གནང་ཡིན་ན་གནང་རོགས་གནང་། ཨ་ནི་ཞུ་དོན་བྱ་དགོས། སང་ཉིན་མཇལ་ཡོང་།